སན་ཧྥ་རན་སིས་ཀོའི་གྲོང་ཁྱེར་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གྱི་ཚོགས་ཆེན་འཚོགས་བཞིན་པའི་རྐྱེན་གྱིས་ཕྱོགས་མང་པོར་བྲེལ་བ་འཚུབ་འཚུབ་ཆགས་ཡོད་པ་མ་ཟད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཙོས་པའི་དམར་ཤོག་གཞུང་ལ་ཁ་གཏད་ངོ་རྒོལ་བྱེད་ཆེད་མཐུན་ཕྱོགས་ཚོགས་པ་ཁག་300་མིན་ཙམ་གྱིས་མཉམ་འབྲེལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་འདུག། སྟོབས་འབྱོར་ཚུལ་ཁྲིམས་ལགས་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་རེད། We're here with over 300 soon-to-be cross-movement allies, Tibetans. ང་ཚོ་བོད་པ་དང་ཧོང་ཀོང་བ། ཡུ་གུར་བ། ཐའེ་ཝན་མི། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་དང་ལྷོ་སོག་པོ་བཅས་ཀྱི་ཚོགས་པ་ཁག་ཧ་ལམ་300་མིན་ཙམ་བསམ་བློ་མཐུན་ནས་དགའ་བསུ་མེད་པའི་བརྡ་ལན་གསལ་པོ་གཏོང་ཆེད་སླེབས་ཡོད་ལ། རྒྱ་ནག་གི་དཔལ་འབྱོར་ནི་མི་རིགས་གཞན་རྩ་མེད་བཟོས་ཏེ་ཁེ་བཟང་བཟོས་ཏེ་བཟོས་པ་རེད། ད་དུང་བོད་ལ་རང་དབང་ཐོབ་རྒྱུ་རེད། གཟའ་ལྷག་པའི་ཉིན་མོར་ངོ་རྒོལ་ལས་འགུལ་བ་རྣམས་སན་ཧྥ་རན་སིས་ཀོའི་གྲོང་ཁྱེར་གྱི་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་འདུ་འཛོམས་བྱས་པ་དང་། དེར་ལས་འགུལ་གྱི་གཏམ་བཤད་དང་སྐད་འབོད་བརྒྱབ་པ་དང་། དེའི་རྗེས་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གྱི་ཚོགས་ཆེན་ཚོགས་ཡུལ་མོས་ཀོན་ཚོགས་ཁང་བར་དུ་གོམ་བགྲོད་བྱས་འདུག། བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྦྱིན་པ་མཐར་ཕྱིན་ལགས་ཀྱིས། ཊིམ་ཊི་བེཊ་ཀྱི་ངོས་ནས་ཨ་ནི་སྐད་འབོད་ཀྱི་ལས་རིམ་ལས་འགུལ་དུ་སྤེལ་གྱི་ཡོད་རེད། ད་རིང་གི་ཉིན་མོ་འདི་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཇོ་བྷའི་ཌེན་གཉིས་ཐུག་འཕྲད་གནང་གི་ཡོད་རེད། ད་རིང་ང་ཚོའི་གི་ཞི་བའི་ངོ་རྒོལ་འདི་རྒྱ་ནག་གཞུང་ཚབ་མདུན་ནས་འགོ་བཙུགས་ནས་ཨ་ནི་ད་ལྟ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་གི་དཔལ་འབྱོར་མཉམ་འདུས་ཚོགས་ས་ཨེ་པེག་སེན་ཊར་ལ་ང་ཚོས་འདུག་འགྲོ་ཡ་ཡིན་ཞུ་ཡ་ཡིན། ད་རིང་འདི་ནང་ལ་ཨ་ནི་ང་ཚོས་ཚོགས་པ་བཞི་དང་ཨ་ནི་མཉམ་དུ་པོར་ཊི་ལེན་དང་ཡུ་ཊ་དང་ཨ་ནི་ཨེལ་ཨེ་ནས་བོད་མི་མང་པོ་ཞིག་ཡོད། ད་དུང་སན་ཧྥ་རན་སིས་ཀོའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཉ་ལུག་ཚང་ཚུལ་ཁྲིམས་ལགས་ཀྱིས། And we're all gathered here today to protest against Xi Jinping and the Chinese government. རྒྱ་ནག་གི་སྲིད་འཛིན་དང་རྒྱ་ནག་གཞུང་ལ་ག་དུས་ཡིན་ན་ཡང་ངོ་རྒོལ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁོང་ཚོས་ང་ཚོ་བོད་མི་རིགས་ཐོག་ལ་ཁྲིམས་འགལ་བྱས་ཡོད་རེད་ཅེས་བརྗོད་འདུག། པཱ་ལགས་དང་མཉམ་དུ་ལོ་ལྟར་གསུམ་བཅུའི་སྒེར་ལངས་ཉིན་མོར་ངོ་རྒོལ་བྱེད་ཀྱི་ཡོད་ལ། དེ་ནི་ང་བོད་མི་ཞིག་ཡིན་པའི་ཆ་ནས་བོད་ནང་ལ་དྲག་གནོན་བྱུང་བཞིན་པའི་ཐད་ལ་སྐད་རྒྱབ་རྒྱུ་ནི་ངའི་ལས་འགན་ཡིན། ཨ་རིའི་ནུབ་མཚོ་ཁའི་མཚོ་ཁུག་ས་གནས་ཀྱི་བོད་མི་གཞོན་སྐྱེས་ཁག་ཅིག་གིས་ངོ་རྒོལ་ལས་འགུལ་ལ་ཡོང་ནས་མི་རབས་གཞོན་པས་མུ་མཐུད་ནས་འཐབ་རྩོད་བྱེད་རྒྱུ་ཡིན་པའི་བརྡ་ལན་བཏང་འདུག། ང་ཚོ་བོད་པ་ལོ་11་དུ་ཚང་མ་ཡོད། ད་ལྟ་ཡང་ང་ཚོ་ཤུགས་རྒྱག་གི་ཡིན། མཉམ་དུ་ང་ཚོ་སླེབས་དགོས་རྒྱུ་མཚན་གཞན་པ་དེ་ལུང་པ་ག་པར་ས་ལ་རྒྱ་མི་ཚོས་རྒྱ་མི་གཞུང་གིས་ང་ཚོ་བརྙས་བཅོས་བྱས་ནས་ཨ་ནི་དེ་སྐད་རྒྱག་ཡ་ལས་ཡིན། ཨ་ནི་གཞན་པ་དམིགས་བསལ་ང་ཚོ་ད་འཛམ་གླིང་ག་པར་ས་ཕྱོགས་ལ་རྒྱ་མི་གཞུང་ག་འདྲས་བྱེད་པ་ད་སྟོན་ཡ་འགོ་ཚུགས་ཡ་ད་ལྟ་འགོ་ཚུགས་ཡིན། Tibetans in Tibet will continue fighting. ཨ་རིའི་ཤར་མཚོ་ཁ་མི་ནི་སོ་ཊ་ནས་འབྱོར་བའི་བོད་དོན་ལས་འགུལ་བ་འཇིགས་མེད་ཨོ་རྒྱན་ལགས་ཀྱིས་ཨ་རིའི་སྲིད་འཛིན་དང་ཚོང་པའི་འགོ་ཁྲིད་རྣམས་ཀྱིས་ཞི་ཅིན་ཕིང་དང་བཀའ་མོལ་གནང་བའི་སྐབས་ལ་བོད་དོན་དང་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་བསྡུར་གནང་དགོས་ཀྱི་རེད་ཅེས་གསུངས་འདུག། ད་ག་ནང་བཞིན་སྲིད་འཛིན་བྷའི་ཌེན་ཁོ་རང་མཇལ་འཕྲད་གནང་དུས་སྐབས་ལ་བོད་དོན་དང་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཐོག་ནས་ཞི་ཅིན་ཕིང་ལ་བཀའ་མོལ་གནང་དགོས་ཡ་བྱས། ཚོང་པ་ཁག་གི་འགན་སི་ཨི་ཨོ་ཁོ་རང་ཚོ་ལ་བོད་དང་ཨིསྟ་ཏུར་ཀི་སི་ཐན་ལ་ཚོང་འདྲ་པོ་འགོ་ཁྲིད་དུས་སྐབས་ལ་འགྲོ་བ་མིའི་ཐོབ་ཐང་གི་ལས་འགན་དང་འདི་གང་ག་གལ་ཆེན་པོ་ཡོད་པ། ཨ་ནི་གལ་ཆེ་ཤོས་དེ་ད་ད་རེས་དེ་ང་རང་ཚོ་དེ་ཞི་ཅིན་ཕིང་སླེབས་པའི་སྐབས་ལ་ད་དང་པོ་ཡིན་པས་ན་ཁོ་རང་གནམ་གྲུ་བབས་པ་དང་ཕྱི་ལོགས་མར་ཐོན་པ་དང་སྐར་མ་གཅིག་ལམ་ཁ་བར་དུ་ལ་བོད་པའི་རྒྱལ་དར་ང་ཚོ་ནམ་རྒྱུན་ནས་ཁོ་རང་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཧོང་ཀོང་གང་ག་རྒྱལ་དར་མང་པོ་ཀེམ་པེན་མང་པོ་བརྒྱབ་དུས་སྐབས་ལ་འདི་དངོས་གནས་རང་ང་ཚོ་བློ་བདེ་པོ་དང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་ལྷོད་ལྷོད་ཅིག་བཞག་གི་མེད་ནམ་འདི་འདྲ་དེ་ཁོ་རང་གཅིག་པོ་མེད་པ་ཚེ་པེ་ཅིང་ལ་ཤུགས་ཆེན་པོ་ཅིག་བབས་འདུག་ལགས། གཟའ་ལྷག་པའི་ཕྱི་དྲོར་ཞི་ཅིན་ཕིང་སྡོད་སའི་མགྲོན་ཁང་གི་མདུན་ལ་རྒྱ་ནག་གི་རྒྱལ་དར་འཕྱར་མཁན་དང་ཁ་གཏད་ངོ་རྒོལ་བ་ཕྱོགས་གཉིས་ཀ་ཡོད་པའི་ཐོག་ལ། དར་ཆ་བསྒྲེངས་སར་བོད་ནང་བཀག་སྡོམ་བྱས་པའི་བོད་ཀྱི་རྒྱལ་དར་འཕྱར་འདུག། སན་ཧྥ་རན་སིས་ཀོ་རུ་རྒྱལ་སྤྱིའི་ཚོགས་ཆེན་དེ་འཚོགས་པ་དང་བསྟུན་འབར་མའི་དྲག་པོའི་དམག་ལ་ངོ་རྒོལ་དང་དཀྱིལ་ཤར་གྱི་འཁྲུག་རྩོད་ཐད་ལ་ལངས་ཕྱོགས་སོ་སོར་འཛིན་པ། ཁོར་ཡུག་སྲུང་སྐྱོབ་ཐད་ལ་ངོ་རྒོལ་ལས་འགུལ་སྣ་ཚོགས་སྤེལ་འདུག་ལ། བོད་ཀྱི་རྒྱལ་དར་འཕྱར་ནས་བོད་དོན་ལས་འགུལ་སྤེལ་མཁན་མི་བརྒྱ་ཕྲག་མང་པོ་བྱུང་ཡོད་པ་རེད། ཉིན་མོ་དེ་རང་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ། བོད་མི་ཚོས་རྒྱ་ནག་གཞུང་ལ་ཁ་གཏད་ཀྱི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། We are here outside SFO, and these paid Chinese counter-protesters are here. This is Tursunay. She's an Uyghur camp survivor. For 1 year, Xi Jinping locked her in a concentration camp, torturing her. And these Chinese students have the audacity to stand here with a straight face and support this genocidal regime. Have they no conscience? This is the example of what the CCP really is. They use their money to pay these people. They give them lunch. They put them on a bus from Berkeley, from USC, and these international students are here saying Listen to a concentration camp survivor that her experience does not matter. This is the CCP. ཨོ་ད་ང་ཚོ་ད་ལྟ་དེ་ལ་ཡ་རྒྱ་མི་ཞུ་སླེབས་ཤག་རྒྱ་མི་གི་ཁོ་ཚོ་སློབ་ཕྲུག་ཞུ་ཁྲིད་སླེབས་ཤག་པཱས་པོར་ཧ་ཡར་བྱས་ནས་མི་འདུག་པས། སློབ་ཕྲུག་སྒོར་ཁྲིད་ད་ལྟ་དེ་ལ་རྒྱ་མི་སློབ་ཕྲུག་དཔེ་མང་པོ་ཡོད་རེད་བ། རྒྱ་མི་སློབ་ཕྲུག་ཞུ་སླེབས་ཤག་ད་ལྟ་དེ་ལ་དེ་ཁོ་ཚོ་སོང་ད། ད་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་པ་དེ་ལ་ཡང་སྲིད་ཞུ་ཡ་ཁོ་རང་ཧོང་ཀོང་ནས་རེད། Yeah, I'm doing Facebook Live too. Oh, thank you. Okay. He's the first supporter too. Thank you. Always, always Thank you. Together. Yeah. All right, free Tibet. Free Tibet. Free Hong Kong. All right. རྒྱ་མི་ཞུ་དོ་དེ་ཧར་བ་དེ་རྒྱབ་དེ་དར་བ་དེ། རྒྱ་མི་སློབ་ཕྲུག་ཞུ་ཁྲིད་སླེབས་ཤག་བཱས་ཕལ་ཆེར་གཉིས་གསུམ་ཞིག་སླེབས་ཤག་ད་ང་ཚོ་དེ་ཉུང་ཤས་ཤིག་མ་ཨུ་གུར་བྱས་ཧོང་ཀོང་བྱས། ང་ཚོ་ཉུང་ཤས་ཤིག་ཞུས་མ་ད་ད་ལྟ་དེ་ལ་ཡ། ང་ཚོ་གི་ག་སོ་རེད། སྐོར་ལྕགས་བར་དུ་བཏང་ས་སོ། ད་ང་ཚོ་ཆོམ་ཡོད་དྲན་གི་ཡོད་ས་རེད། ཡིན་ནའི་ད་ང་ཚོ་ཆོམ་ཡོད་ད་གལ་ཡོད་མ་རེད། དེ་བྱས་དེ་བྱས་ད་ཞི་ཅིན་ཕིང་ཁོ་ར་ད་ལྟ་ཆུ་ཚོད་3་པ་དེ་བ་ཡོང་གི་ཡོད་སྐད་ཤིག་འདུག་བ། དེ་གའི་ཚེས་11་ལ་ད་ཁོ་རང་ཚོ་ཡང་ཚེས་11་སླེབས་སོང་། ཨ་ནི་ད་རྒྱབ་ད་རྒྱ་མི་ཞུ་སླེབས་ཤག་དེ་འདྲ། ང་ཚོ་དེ་ལ་ཡ་ཁ་ཤས་བྱས་རེད། ད་ལྟ་དེ་ལ་མི་འདུག་རྣམ་པ་ཚོ་ལ་ཞུ་ཡ་ཞིག་ལ། སང་ཉིན་ཡང་རྒྱལ་ས་ལ་ཡ་ད་སང་ཉིན་གཙོ་བོ་དེ་རེད་བ། ནི་སང་ཉིན་མི་མང་ཤོས་འཛོམས་ཀྱི་ཡོད་རེད། ད་ད་ལྟ་དེ་ལ་ནིའུ་ཡོག་བྱས་མི་ནི་སོ་ཊ་བྱས་ཁོ་ཚོ་ས་གནས་གང་ལ་ཕེབས་ཤག་ད་ད་ལྟ་ངའི་གོ་ཚུལ་ལ་ཡ་པོར་ཊ་ལེན་ནི་ཕལ་ཆེར་མི་མང་པོ་ཞིག་ཡོད་སྐད་ཆ་ཞིག་གོ་སོང་རེད་བ། དེ་དཔེ་ཡག་པོ་ཞེ་དྲག་རེད། རེད་བ། ང་ཚོ་བེ་ཨེ་རི་ཡ་ནས་ད་ང་ཚོ་དེ་མི་ཉུང་ཤས་ཤིག་མི་ཤེས་མེད་ད་ལྟ་དེ་ལ་ཡ། ཨ་ནི། གནམ་གཤིས་ད་ལྟ་ཨོ་ཡག་པོ་འདུག་ཉི་མ་ཚ་བ་ཞེ་དྲག་མི་འདུག་དེ་ནས་ད་ཡག་པོ་འདུག་རེད་བ། ང་ཚོ་སྡུག་ཅག་ར་ཐེབས་མི་འདུག་གནམ་གཤིས་དེ་ད་ལྟ་དེ་ལ་ཡ། དེ་ནས་རྣམ་པ་ཚོ་ཚང་མ་ལོ་སང་ཉིན་ང་ཚོ་བེ་ཨེ་རི་ཡ་གི་ཨ་ནི་བོད་མི་ཡོད་དོ་ཅོག་ལ་ཡ། དེ་ནས་རེ་སྐུལ་ཞུས་ཀྱང་གང་མང་མང་ཅིག་ཕེབས་གནང་ན་ཡག་པོ་འདུག་ཞུ་ཡ་ཡིན། ག་ལ་འདུག་ག་ལ། དེ་ལ་ཡ་རྒྱ་མི་ཞུ་ཆོག་ཞུ་ཡོད་ལ། ཨ་ནི་རྒྱ་མི་མང་པོ་ཞིག་འདུག་ག་ལ། བོད་པའི་ངོས་ནས་ཡ་རྣམ་པ་སྟོན་དགོས་པའི་གལ་ཆེན་པོ་ཞིག་མཐོང་འདུག་ང་རང་ཚོ་རྒྱལ་ཁབ་དེ་ཚོ་ད་ལྟ་དམིགས་བསལ་གྱི་རྒྱ་མི་གཞོན་སྐྱེས་ཚོ་ཨ་ནི་འདི་ཞུ་དུ་ཆོག་ཟེར་བ་དེ་ལ་ཡ་ད་དེ་རྣམ་པ་སྟོན་དགོས་རེད་བ། ད་སུ་སུ་དེ་ལ་ཡ་བཀྲ་ཤིས་བདེ་ལེགས། Thank you. Xi Jinping, stop the genocide! Xi Jinping's a liar! Xi Jinping's a liar! Xi Jinping's a terrorist! Xi Jinping, stop the genocide! Xi Jinping, stop the genocide! Xi Jinping, liar! Xi Jinping, terrorist! བོད་རེད། ཚང་མ་བོད་རེད།